ཡ་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ངས་ཧ་ཅང་འདི་ངའི་བརྙན་ཐུང་འདི་ནང་ལ་ཟ་ཡ་ང་འདི་རྗེས་མ་བརྙན་ཐུང་ནང་ལོགས་ལ་ག་རེ། དྲི་མ་ཞིམ་པོ་གཏོར་ཡ་པར་ཕིའུམ་མ་ཅིག་ཀ་ལེག་ཤན་ཅིག་སྟོན་དགོས་ལ་ཟ་ཡ། ད་ང་འདི་བརྙན་ཐུང་བཟོས་ས་ཡ་ས་ཆ་ལོགས་ཀ་ཞིག་འཚོལ་འོ་ད། མི་ཚང་མ་མི་ཉི་མ་རྟག་པར་འདི་རྒྱབ་ལ་ཨེ་འདྲ་མཐོང་བསྡད་འོ་ར་ཡ་དཀའ་ཡོད་འགྲོ་འདི་ཡ་ང་ལ་འདི་ངས་ལ་ག་རེ་ལའིབ་བི་ཌི་ཡོ་ལ་ག་ལ་ཡོད་དུ་ད། ཐད་གཏོང་རུ་ཅིག་ལས་ད་ཡ། འོ་འདི་ལའིབ་འགྲོ་དུས་ཙམ་པ་ཡ་མི་གཅིག་ང་ལ་འདྲ་ལ་རྒྱབ་ལོགས་ལ་དཀའ་ཡོད་འདྲ་མང་པོ་འདུག་ལས་ཅོ་ཁ་རེ་དཀའ་ཡོད་བཙོང་གོ་རེ་འགྲོ་ཡ་ང་ལ་དཀའ་ཡོད་སྤྲད་ད་འགྲོ་བསྐུར་ད་འགྲོ་ཡ་ཡ། ཨེ་འགྲོ་ཤི་ལ་སྟ་ར་ཡ་ད་ངས་པར་ཕིའུམ་མཉམ་དུ་འདི་ཁ་རེ། བྱག་ཤ་ར་ཨེ་འདྲ་ད་ཚང་མ་བྱུག་གོ་ནི་མ་ར་འོ་འདི་ཨེ་འདྲ་ཤ་ཤི་ད་ད། ཐེ་ལ་ཨེ་འདྲ་ཕོ་ཤི་འོ་འདི་མཉམ་དུ་རང་ཚོ་ལ་སྟོན་གི་སྟོན་གི་ཡ་འདི་གཙང་མ་ཅིག་བཟོས་ཤག་བསམ་ས་ཡ། ཡ་དང་པོ་དེ་ནི་དང་པོ་གཙང་མ་བཟོས་ར་ཨ་ནི་གཏོང་ལ། དང་པོ་དེ་རྙིང་པ་ནས་འགོ་བཙུགས་ར། དེ་ཚོ་འདིར་ད་ཡང་ག་རེ་ཁ་ཤས་ཡང་ཨེ་འགྲོ་མ་ལ་ཡང་ག་རེ་བུ་པར་ཕིའུམ་རེད་ཤག་འགྲོ་ཡ་ཁྱོད་རང་བུ་མོ་ཡང་ག་རེ་པར་ཕིའུམ་ལ་ལྟ་ནས་ར་ཡང་བུ་རེ་བུ་མོར་འགྲོ་ད་ཡང་ཅི་ཅི་ཅིག་འགྲོ་མ་ལ་ལོ། ང་དྲང་པོ་ཤོད་ཡ་ང་སྔོན་མ་སློབ་གྲྭ་དུས་ཚོད་ནས་ཡ་ཉ་ཅིག་ཨ་ཞང་ཡ་པར་ཕིའུམ་ཅིག་པར་ཕིའུམ་མ་རེད་ཁ་ལོ་ཌི་ཡོ་ཌོ་རེན་ཊ་ལབ་ར་ཅིག་བྱུགས་ད་ར། སི་གར་ལ་ཡོར་དེ་ཚོ་བུ་ག་ཅིར་ད་ཡ་ང་ཡ་དྲི་མ་ཡོད་ཞིམ་པོ་ད་ང་འོ་འདི་བྱུགས་ཡ་ང་བུ་མོ་ར་ནི། འོ་འདི་ཡ་ཨེ་འདྲས་ང་པར་ཕིའུམ་འགྲོ་ད་དུག་ལོག་འགྲོ་ད་དེ་ཚོ་ལ་ཡ་བུ་བུ་མོ་འགྲོ་བལྟས་མི་ང་ར་ཧམ་གོ་འགྲོ་ག་རེ་ནས་ང་ར་ག་རེ་ན་འགྲོ་ག་རེ་དྲི་མ་ཞིམ་པོ་མཐོང་ན་འོ་འདི་བེད་སྤྱོད་བཏང་གི་ཡོད་ཡ། འོ་ཅིན་ད་ངས་སྟོན་ར། དེ་ཚོ་ད་ཡ་འདི་བས་ཡ་མང་ཆེ་འདིར་ད་མང་ཆེ་ཁ་འདི་ནང་ད་ཡ། གཅིག་འགྲོ་ང་རང་ཉོ་རྒྱུ་ཡིན་གྱི་གཞན་པ་ང་རང་ཉོ་རྒྱུ་གཅིག་ཡིན་མེད་དེ་ནང་ལོགས་ལ། པར་ཕིའུམ་ཆག་པ་ཞིག་ད་ནི་ཆག་པ་ལ་ནི་ད་ཞུ་མང་པོ་འགྲོ་ད་ཡོད་མ་རེད་ད་ཡིན་ནས་ཉུང་ཉུང་བཅས་མེད། དང་པོ་དེ་དེ། བོས་ཁ་རེ་ཤ། ཧུ་གོ་བོས་ལ་ཞིག་འདུག་ཡ། ག་འདྲ་ཨེ་འདྲ་ཞུས་ན་འགྲིག་སོང་། འདི་ཕལ་ཆེར་བུ་ག་ཅིག་ཡིན་བསམ་སོང་ཡ། ང་ཡ། པར་ཕིའུམ་ཁ་ཤས་ཨེ་འདྲ་དྲི་མ་ཡོད་སི་ཊོང་ཞེ་ན་སོང་ནུས་ན་ར་མགོ་ན་འདུག་ཡ། མགོ་ན་ངེས་བརྗོད་མགོ་ན་ཧབ་ཏི་རྒྱག་བྱེད་ངེས་བརྗོད་ཡོང་འདིར་ད་ཡིན་ནས་ང་ར་པར་ཕིའུམ་ལ་ཡ་ང་ར་ཧབ་ཏི་རྒྱག་མི་འདུག་ཡ། གལ་སྲིད་རང་ཚོ་འདི་ཡོང་དྲི་མ་ཏིས་བུ་རུ་ད་རང་ཚོ་ཡང་བུ་དྲི་བུ་བ་ཅི་རེད་ཤ་འགྲོ་ལ་ཏོག་ད། ཉི་མ་ཡིན་ན་མང་པོ་ཅིག་ཆུ་ཡིན་འདི་ད་ཡ། འདི་འདི་ཡ་ཡ་ཨེ་འདྲ་ག་རེ། ང་དང་ངའི་ཅོ་ཅོ་ཡོད་ར་ཡ། འོ་འདི་ཡ། རྩེད་མ་རྒྱག་ཆེད་དུ་ཡ། སུ་སུ་སུ་ལོག་ལོག་ཡ་གཉིས་ཆ། གཅིག་པ་གཅིག་རྐྱང་འདི་གཉིས་ད། གཅིག་གཅིག་ཡོད་རེད། གཉིས། འདི་འདི། འདི་ད་ཕལ་ཆེར་ངའི་རོགས་པ་ཅིག་ག་ཅིག་ཡིན་བསམ་སོང་ད། རོགས་པ་ཅིག་ཡིན་བསམ་སོང་ད། རོགས་པ་ཅིག་ཉོས་སྤྲད་སོང་བསམ་སོང་དེ་བས། མོ་བས་ཡ་ཨེ་འདྲ་ག་རེ། པར་ཕིའུམ་འདི་ཚོ་ཡ་བུ་བུ་མོ་འགྲོ་སྟེགས་མར་མོ་ར་དྲི་མ་ཞིམ་པོ་ཡོད་ན་ཉོས་ད་ར། ཛ་ར། འདི་གང་ད་ཆེན་པོ་ཞིག་བྲིས་ཤིག་for him ལ་ནི་ཡ། For him black edition བུ་ག་ཅིག་རེད་ཤག་ད་ར། ང་ད་འདི་དྲི་མ་དང་པོ་ཨེ་ནས་སྣོམ་གི་ར་དྲི་མ་འདི་ཚ་དྲགས་ག་རེ་སི་ཊོང་ཚ་དྲགས་ཤག་ད་ཡིན་ནའི་བྱུགས་ནས་ཏིས་དེ་ར་ཡ་ཨ་ནི་དྲི་མ་མ་སེ་ཊལ་བྱས་ར་ཨ་ནི་དྲི་མ་ཞིམ་པོ་འདི་ཡ། པར་ཕིའུམ་འདི་ཚོ་ཡ་དྲི་མ་ཨེ་འདྲ་ཁ་བཏུ་སྣུམ་མེ་ཡོད་མ་རེད་ད་སྣ་ཁུག་སེན་སི་ལ་ཡོད་འགྲོ་ལེ་ད་ཡ། ང་ནི་ཡ་ཨེ་འདྲ་ཁ་པེ་ར་ཨེ་འདྲ་དྲི་མ་སྣོམ་གི་ཡོད་ཡ། དེ། བྱུག་པ་དང་ད་ཨེ་འདྲ་ཁ་བཏུ་དྲི་མ་སྣོམ་ན་དྲི་མ་དེ་རྒྱ་གར་དྲི་མ་འགྲོ་སི་ཊོང་ཚོ་འགྲོ་ཤུགས་ཆེན་པོ་འགྲོ་ཞིག་འདུག་ད་ར་ཡིན་ནའི། བྱུགས་ནས་སྐར་མ་15་20་འགྲོ་བསྡད་ད་ར་ཨ་ནི་མ་སེ་ཊལ་ཆ་ན་དྲི་མ་འགྲིག་ཤག་དྲི་མ་ཞིམ་པོ་འདུག་ཛ་ར། མི་འགྲམ་ད་ཡ་པར་ཕིའུམ་ཁྱེར་ནས་འགྲོ་དགོས་ར་མ་རེད་ཤག་དཀོན་མཆོག་གསུམ་for him ལ་ནི་ཆེན་པོ་ཞིག་བྲིས་ཤག་ཡིན་ཤ་ར། ད་འདི་ད་ཁ་བཅོ་འོར་ལ་ཤ། དེ་གསང་བ་སོ་ཤི་ན་ས་འདྲ། རང་ཚོ་ཁ་རེ་པར་ཕིའུམ་དགའ་བོ་ཡོད། པར་ཕིའུམ་དགའ་བོ་ཡོད་ན་རང་ཚོ་སུ་སུ་སུ་བ་ཅིག་ཕེ་ཝ་རིཊ་པར་ཕིའུམ་འདི་ཡ་འོ་ལ་མཆན་ནང་བྲིས་རོགས་བྱས་ལོ་ཀོ་མེན་ནང་བྲིས་རོགས་བྱས། སི་ཀེ། ཁེལ་ཝིན། འདི་ཡ་ཡང་ང་ཡ་འགྲོ་མ་འགྲོ་འགྲོ་ལ་ཚ་ཚ་འགྲོ་ལ་གཏོར་འགྲོ་དགོས་ཡོད་ཡ། འདི་ཡ་དྲི་མ་འོ་སྤྲོ་འགྱུར་ཁ་རུ་སོ། འགྱུར་རིང་པོ་ཞིག་དྲི་མ་ཁ་མ་དྲི་མ་དྲན་པ་བརྗེད་རུ་ཡིན། འདི་ཡ་དྲི་མ་ཞིམ་པོ་འདི་ཡ་འདི་ཚོ་དྲི་མ་ཏིས་འགྱུར་རིང་པོ་རུ་འདི་རུ་ཡ་ཨ་མ་མ། འདི་ཡ་ཕུ་བ་སྦྱིན་པ་འགྲོ་ད། ཁ་བོ་ཞིག་དྲི་མི་འདུག་དེ་ལ་དྲི་མ་རྙིང་པ་དེ་ཚོ་ད་འོ་རྙིང་པ་རེད་ཡ། ཁེལ་ཝིན། དྲི་མ་ཞིམ། འདྲའི་ལོ་ཤི་རེ་ཤི་དེ་ད་ཉ་ཇི་ཕེ་ཝ་རིཊ་གཏོང་བ་ལོ་ཅེ་ལ། འདི་ངའི་གྲོགས་མོ་ཅིག་སྤྲད་སོང་ཡ། ཟ་ར། འདི་ད་འདི་ཡ་འདིར་དྲི་མ་བད་ཀ་ར་བུ་མོ་ཊའིབ་འགྲོ། དེ་མངར་མོ་དྲི་མ་འགྲོ་ཡ། ཤིང་ཏོག་དྲི་མ་འགྲོ་རེད། རེཌ་ཝ་ནི་ལ་ལ་ཞིག་འདུག་རྫོགས་སོ་ཞུ་ཡ་རེ་ཞུ་བ་འདི་ད། ཛ་ར་ག་ཅིག་ཞིག་འདུག་ཡུ་ཨེ་ཚང་མ་ཕར་ལོག་ཤོག་ར། ནི་ད་འདི་རྗེས་ལ་དེ་ཡང་། ཕོར་ཧིམ་འདི་རང་ཅག་གྲོགས་མོ་ཅིག་ཡ་ང་ར་ང་ལ་ཅིག་ཉོས། མོ་རང་ལ་མོ་རང་ལ་ད་མོ་ར་ད་བྱུ་བ་ར་ཡ་ཅིག་ཁྱེད་ལས་ཤི་ད་ར། འགྲོ་དུས་ཙམ་པ་ཡ་གཉིས་ཀ་དེ་ལས་ཤི་མོ་ཁྱོག་ར་ཤི། དེ་ཐང་གི་གཉིས་ཛ་ར་ར་དེ་རང་ཅག་ཕོར་ཧིམ་ལ་བག་དེ་ཆེན་པོ་ཞིག་བྲིས་ཤི་ཡ། འདི་ཁྱེད་ར། ཁ་བཅོས་ཡོད་ལ་ཤི་ད་ཁ་བཅོས་མི་འདུག་འདི་རྗེས་ལ་དེ། དེ་པར་ཕིམ་འདི་ང་ལ་ཁ་ཅིག་རྔན་པ་རག་ས་ཡ་ག་འདྲ་ད་དེ། འདི་ང་ལ་ཁ་ཅིག་རྔན་པ་རག་ས་ཡ་དེ་ག་རེ། ཕྱི་རྒྱལ་ཅ་ལག་བསྐུར་རྒྱུ་དེ་ནང་དུ་རྔན་པ་དེ། འདི་ཡང་དྲི་མ་འདིར། ཨ་ལས་ད་ཉལ་ཅིག་བུ་མོ་བ་ཅིག་ཀ་ལེག་ཤན་ཤི་ནས་འགོ་བཙུགས་ཡོད་ཟེར། དྲི་མ་བད་བུ་མོ་ཞིག་དྲི་མ་ཞིམ་པོ་འདུག་ཨ་ནི་འདི་དུས་ག་རེ། རྒྱུ་རིང་པོ་དེའི་དུ་དྲི་མ་ཡག་པོ་དེའི་དུ་ཡ། ཕལ་ཆེར་ཧྥ་རན་སི་ག་ཅིག་ཡིན་ཟེར་དེ། ག་འདྲའི་ཀློག་ཧྲང་མ་སྟ་ADOPT་ལ་འཇུག་འདུག་ཡ། ལི་བར་ཊི་ཌི་རི་ཨ་མ་ཌི་རི་རི་ཞེ་ན་ས་ཞིག་ལ་སོ་ཨ་མ་ར་བ་ཟ་ན་དི་དི་དི། ལི་བར་ཊི་ཌྲིམ་ལ་བྲིས་ཤིག་དེ་ལ་ཡིད་མཐོང་གི་ན་གང་ཞིག་རང་ཚོ་རེད། ད་དེ་ཧྥ་རན་སི་དར་ཆུ་དེ་དེ་ལ་ཕལ་ཆེར་ཧྥ་རན་སི་ག་ཅིག་ཡིན་ས་རེད། ཨ་དེ་ལས་ད་ཧྥ་རན་སི་ག་ཅིག་ཡིན་ས་རེད། དྲི་མ་ཡག་པོ་དེ་འདུག་ཡ། ང་ཚོ་ཐེངས་མ་གཅིག་གཉིས་འགྲོ་ཞུ་ཡིན་བསམ་སོང་ཕལ་ཆེར། དྲི་མ་ཡག་པོ་འདུག་དེ་བི། སོ་སོ་གྲོགས་པོ་གྲོགས་མོ་འགྲོ་ནུས་ན་ཡང་ནང་ལ་མང་སྐད་བཏང་འོང་དུ་ད་རང་ཚོ་གཞིས་ཆགས་གཞན་པ་འདུག་ནི་ནར་ད་ར། ཁ་ཅིག་ལ་ཐང་གི་གཉེར་ལ་ལྟོས་ས་པར་ཕིམ་གཉིས་གྲོགས་མོ་དེ་ཅིག་ལས་དོ་ཡ། ཧམ་གོ་ཅིག་ལས་དོ་རོགས་པ་ཅིག་ཡ་དེ། འདི་བི་ཡ་གྲོགས་མོ་ཅིག་ག་ཅིག་ལས་ཤི་ཁ་ཚིང་འདི་ལ་ཁ་རེ་ལོ་སར་སྐབས་སུ་ནང་ལ་སླེབས་ས་ཡ། འོ་འདི། དྲི་མ་འདི་དྲི་མ་ཨེ་འདྲ་འགྲོ་རེ་ཉི་མ་རྟག་པར་འགྲོ་བྱུས་ཡ་ན་འགྲིག་ཤི་ཡ། དྲི་མ་འགྲིག་ཤི་ཡ། མ་ཚོ། 2000་ཚགས་སུ་རོ་ཅི་རེ་ཤི། ཨེ་འདྲ་དྲི་མ་ཡོད་ཨ་ཡོད་ཞིམ་པོ་འདུག་ལས་རོ་ད་མི་འདུག་ད་མེད་རང་ཚོ་ལ་ཡོད་ཞིམ་པོ་ཡོད་སྲིད་ད་ར། ཉི་མ་རྟག་པར་འགྲོ་བྱུས་ཡ་ན་འགྲིག་ཤི་ཡ་དེ་ཌེ་ལི་ཡུས་འགྲོ་ཆེད་དུ་འགྲིག་ཤི་ཡ། དྲི་མ་འོང་འདི་བི་ཡ་དྲི་མ་ཡོད་རྒྱུ་རིང་པོ་དེ་དུ། ང་ཚོ་ཁ་རེ། ད་བྱུག་ར་ཙམ་ཙམ་བྱུག་དུས་ཙམ་དུག་ལོག་དེ་མ་ཁྱེར་ད་ཡ། དུག་ལོག་བཀྲུས་ར་ཝ་ཤིང་མ་ཤིན་ནང་བཏང་རྗེས་ལ་ཡང་སྐྱོ་གྱོན་ནས་ཡ་ད་འདོད་དྲི་མ་དེའི་དུ་དེ་ཡ། ཡག་པོ་འདུག་གོང་ལ་པ་གོང་ཨེ་འདྲ་ཡོད་ཆེན་པོ་ནི་མ་ཤི་སྒོར་མོ་ག་ཚོད་ཤི། 2099། སྒོར་མོ་2100་འགྲོ་རེ་ཤི་ད་2099་རེ་ཤི་ཡ། ཁ་ད་མི་ཁ་ཤས་ནས་ད་2099་འགྲོ་2100་གོང་ཆེན་པོ་མ་རེད་འགྲོ་ལའི་དུ་འགྲོ་མ་ལ་ཡ་ཁ་ཆེན་ལག་བ། ML་ག་ཚོད་དུ་ལག་བ་དེ། ཁ་དུར་སོ། ཨ་ལས་འདི་རེ་ཤི་བྷི་རེན་ཡ། Bath and Body Works ལ་ཇི་ཡ་ཧོན་འདི་རེ་ཤི་ཡ། ML འདི་འདུག 236། 236ལ་སྒོར་མོ་2100་འགྲོ་ལ་ན་ད་གོང་ཆེན་པོ་རེད་འགྲོ་བསམ་གྱི་མི་འདུག་ཡ། རང་ཚོ་ཊ་རའི་བྱས་ན་ཉི་མ་རྟག་པར་བྱུག་ཡ་ལ་ཡག་པོ་འདུག་ཨ་ནི་འདི་རྗེས་ལ། ད་འདི་འདུག་ཡ། འདི་སུ་ག་ཅིག་ཡིན་མིན་ཧང་མ་སྟ། ཨེ་འདྲ་ཞིག་འདུག་ཁ་ཆེ་ག་ཅིག་ཅིག་ཡོད་ང་ཚོ། ཁ་ཆེ་ག་ཅིག་བྱུག་ཡ་འགྲོ་ཞིག་འདུག་ཡ། འདི་སུ་ག་ཅིག་ནང་མ་འདི་ཉལ་ཡ་ཅིག་མ་རེད། ནང་ལ་འདུག་ཧང་མ་སུ་ག་ཅིག་ཡིན་ད། ཁ་ལོ། ཨོ་དྲི་མ་ཡོད་སི་ཊོང་ཡོད་འགྲོ་ཐུ་ད་འདི་གཏོར་ན་ད་ཧབ་ཏི་ཡ་རེ་ཤི་ངོ་ནོ་ཀོ་རོ་སུ་ག་རེ་ཤི་ཡ། འོན་ཨེ་འདྲ་རུ་སྦྱིན་གི་ར་ད་ད་སུ་ག་ཅིག་ན་གང་གང་འདུག་ཧེ་ཅོ་བར་བཏང་མི་འདུག་སུ་ག་ཅིག་ན་ཁ་ཤི་ཅོ་ཅོ་ཕུན་ཚོགས་ག་ཅིག་རུ་ཅོ་སྦྱིན་གི་ར། ཧང་མ་སོ་འདི་ཉན་ཤ་ན་མི་འདུག་འདི་མ་ཁབ་ཏུ་ཡག་པོ་དེ་མི་འདུག་འདི་རྗེས་ལ། འདི། ཁ་རོ་སི་ཏི་མ་རེད། འདི་ལས་རྒྱུ་གྲོགས་མོ་ཅི་ཡ། འོ་འདི་ག་ཅི་དེ། ཕོག་འདི་ཐོག་ར་ང་ག་རེ་ཟེར་ན། ང་ཚོ་སྙེ་མོ་མཐོ་སློབ་སྐབས་སུ་ཡ། ཨབ་ཤི་སྤུ་ཅི་ཡོད་ད་ར། སྤུ་ཨེ་འདྲ་འཛུལ་བ་དང་དྲི་མ་ཟབ་ཕྱིར་ད་ར། ཨེ་འདྲ་ཁ་ལོར་ད་ང་ཚོ་རྙེད་ཙང་ད་འདི་ཁྱོད་ཁ་རེ་པར་ཕིམ་ནང་གཟུགས་པོ་བཀྲུས་ལི་ཡོད་འགྲོ་ཨེ་འདྲ་ལི་ཡོད་ད་ར། ཁ་རེ། ཁྱོད་པར་ཕིའུམ་བྱུག་མི་འདུག་པར་ཕིའུམ་གྱིས་ཁྱོད་བྱུག་བཞག་འགྲོ་ཨེ་འདྲ་འགྲོ་ལེ་ཡོད་ད་ང་ཚོ་ཡ་རྙེད་ས་ཡོད་ད་ཀྱག་ཀྱག་བྱོས་ཡོད་ད་ར་འོ་འདི་སྤུ་དེ་ཏི་ཡོད་བྱུག་འོ་འདི་མཐོ་སློབ་དྲན་སི་ད་འདི་ད་ཁ་པའི་མི་དེ་ད་དྲི་མ་ཡོད་ངར་པོ་རེད་ད་རང་ཚོ་ཐག་དགོས་ཀྱི་རེད། དྲི་མ་ཨེ་འདྲ་དེ་འདུག་ཁྱབ་བསྒྲགས་ཁྱབ་བསྒྲགས་ཅིག་ཡོད་ག་རེ། क्या चल रहा है ལ་ཕོག चल रहा है ལ་དེ་དྲི་མ་ཞིམ་མི་འདུག་ལོ་རང་། འདི་བྱས་ར། འདི་རྗེས་ལ་དེ། མཐོང་གི་དེ་རང་ཚོ། མིང་གང་ལ་བྲིས་ཤག་དེ་སི་ཀེ་རེད་ཡིན་ད་ཡ། ཨ་ལ་དེ་ལ་ཨ་ལ་དེ་ད། ཡུ་ཕོ་རི་ཡ་ཀེལ་ཝིན་ལ་བྲིས་མཐོང་དེ། དེ་དྲི་མ་ཞིམ་པོ་འདུག་དྲི་མ་ཨེ་འདྲ་ཡོད་ཤི་ན་ཚོ་སི་ཊོང་འགྲོ་མི་འདུག་ད་དྲི་མ་ཞིམ་པོ་འདུག་ཡ། ཨ་ནི་དྲི་མ་ཡ་ཡོད་འདི་འདུག་ག་རེ་རྒྱུ་རིང་པོ་ཡོད་འདི་ད་མེད་ཡ། ཨེ་འདྲ་འདུག་ཐང་ཅིག་སྟངས་སྐད་ཆ་བཤད་དེ་ར་ང་ར་ང་ར་གདོང་པ་ལྟ་དེ་ར་འོ་འདི་ཨེ་ཅིག་འདེམས་པ་དེ། འོ་འདི་ཁྱེད་ཚོ་རང་ཚོ་བྱས་ན་འདི་དྲི་མ་དཔེ་ཞིམ་པོ་འདུག་འདི་ད་དངོས་གནས་རེད་ཞིམ་པོ་འདུག་ད་ང་རྫོགས་འགྲོ་ཡོད་ཏིས་མ་ཞིམ་མེད་ཡ། ཏིས་མ་ཞིམ་མེད། འདི་དྲི་མ་ཞིམ་དྲགས་འདུག་ཡ། ཆུང་ཉག་ཆུང་ཆུང་རུ་ཞིག་ད་ཡང་ཡོད་རྒྱུ་རིང་པོ་དང་ཡ་རེད་ཤི་ཡ། འོ་ནི་ཁྱེད་ཚོ་རང་ཚོ་ཡ་ཨེ་འདྲའི་དྲི་མ་རྒྱུ་རིང་པོ་དེ་ལོང་ལ་སིང་འགྲོ་དགོས་ན་ཡ། དེ་འོ་འདི་དེ་ཡག་པོ་འདུག་ད་མི་དགོས་ཡོད་ན་འགྲོ་མི་ཚང་མ་འོ་འདི་ད་དགོས་ཡོད་ར། ཨ་ནི་དེ། འདི་ཡ་ཁྱེད་ཚོ་ཡ་སོ་སོ་ཨེ་འདྲའི་ཌེ་ལི་ཡུ་སི་རོ་ཆེད་དུ་ཡིན་ན་ད་ར། དྲི་མ་ཞིམ་པོ་བི་འདུག་ར་ཨ་ནི། རྒྱུ་རིང་པོ་ཡོད་དེ་འདུག་ཨ་ནི་གོང་ཆེན་པོ་ཞེ་དྲག་མ་རེད་ཤི་ཡ། འདི་ང་ཁ་ཚོན་རྔན་པ་བསྐུར་རྒྱུ་ན་ཡོད་ན་ཉིན་ལྔ་ཡིན་ན་ཨེ་འགྲོ་ཅིག་ཕྱིན་ཡོད་དེ་ང་དྲན་པ་ཞེ་དྲག་མི་འདུག Suddenly Fragrance ག་རེ། Madame Glamour ལ་ཞིག་དེ་ཡ། མ་ཌམ་འགྲོ་ལ་ར་ཀྱ་ཀྱ་ཞིག་ལས་དེ་ཡང་བུ་མོ་འདི་བློ་ཤེས་མི་འདུག་འགྲོ་མ་ས་བ་ལོ། ཨེ་འདི་ཞིག་འདུག་ཌེ་ལི་ཡུ་སི་བྱེད་དུ་ཡ། ཨ་ནི་འདི་རྗེས་ལ། འདི་བི་རྫོགས་སུ་ཡ། ད་ངས་གཉིས་ལ་ངས་གཉིས་གཏོར་ས་ད་འོ་འདི་དྲི་མ་ཏེ་རེ་ཐེབས་ལེ་ར་གོ་ན་ཡིན་འགྲོ་ཅེས། མཐོང་འདི་འདི་ཨེ་འགྲོ་ཞི་ད་ཨེ་མིན་ཛོ། ཝར་ས་ཅེ་ཡ། འདི་གལ་སྲིད། འདི་འདིར་ག་རེ། ཨ་ཅག་ཅིག་ངས་འཕྲོག་པ་ཡ། རྫོགས་སོ་ནང་ལོགས་སྟོང་པར་དང་དྲི་མ་ཨེ་འདྲ་ཞིམ་པོ་འདི་ཡ། ཅིག་ག་ལོག་རེད། ང་རང་ད་གལ་སྲིད། འདི་བྱུང་ན་ཡ་ཚོ་ཧ་ལི་ཐོག་ཟེར་ང་ཚོ་སྔོན་མ་སློབ་གྲྭ་སྐབས་སུ། ཨིན་ཇི་བསླབ་མཁན་དེ་ཚོ་ཡ་ཏིས་འདི་རུ་ཡོད་ཡ་ག་རེ། འདི་ཚ་ང་རང་སྒེར་གྱི་མཐོང་སྣང་ལ་ཨིན་ཇི་དགེ་ལགས་ཚོ་ཡ་ཡོད་ཅིག་མོ་ཌརན་ཚ་ཉོག་པོ་འགྲོ་ཨེ་འགྲོ་མཐོང་གི་འདུག་ད་ར། ཨ་ནི་དམིགས་བསལ་གྱི་གལ་སྲིད་ཨིན་ཇི་དགེ་ལགས་ཚོ་བུ་མོ་ཡིན་ན་འོ་འདི་ད། ང་འདི་ག་དུས་བྱུང་ན་ཡ་ང་རང་ཨིན་ཇི་དགེ་ལགས་འགྲོ་ཚོ་ལི་འདི་ཡ། འོ་ནི། རྫོགས་ར་ལ་ཟུར་དེ་ཚོས་ཨེ་མདོག་ཕྱིན་གཏོར་ནི་ཡ་ཐིགས་པ་གཅིག་གཅིག་ཚང་མ་བེད་སྤྱོད་བཏང་པ་འདི་ད། དྲི་མ་ཡོད་ཞིམ་པོ་འདི་ཡ། ད་རྫོགས། ཡིན་ནའི་རྫོགས་ནས་བི་ང་ད་འདོད་ཤེལ་དམ་མ་ཡོད་ཉར་དུ་ཡ་ཡ་ཁྱིབ་བྲལ། རྒྱ་གར་ལ་ཡང་འདི་ཁ་རེ། འདི་ལ་ཡང་འདྲ་མི་འདྲ་མང་པོ་འདུག་ད་ར་ང་ཚོ་ཡིན་ན། ཕི་ལེ་ཝར་ལས་ར་ད་ཕི་ལེ་ཝར་ལ་པར་ཕིའུམ་འདི་ཚོ་ག་ལ་ཡོད་མེད་ཧ་མ་སྟངས་ང་། ལོ་ག་ལོ་ག་མང་དྲགས་ཨ་མ་དེ་དེ་མི་མགོ་ཟིང་ཟིང་འགྲོ་དེ་སོང་དེ། འོ་ནི་དེ་ལ་འདྲ་མི་འདྲ་མང་དྲགས་འདུག་འདི་ཚོན་ཁྲ་འདི་རང་མ་ཚོན་ཁྲ་ཁ་རེ། ཟིང་རྒྱ་འགྲོ་ཅིག་འདུག་ར་ཨ་ནི་སེའུ་འགྲོ་ཅིག་འདུག་ད་ར་འདི་རང་མ་སུ་ཡ། དྲི་མ་ཞིམ་པོ་འདུག་གལ་སྲིད་རང་ཚོ་ཨིན་ཇི་དགེ་ལགས་འགྲོ་ཚོ་བ་སླེབས་འོས་ན་འདི་ཆུ་འདི་དྲི་མ་དཔེ་ཞིམ་པོ་འདུག་འདི་ཚར་ས་ཡ། འདི་ཡ་ཚར་ར་བྱས། ཨ་ནི་འདི། གུ་ཅི་འདི། གུ་ཅི་ཕློ་ར་འདི་ཁ་ཚིག་ང་ལ་འདི་རག་ས་ཁ་ས་རྔན་པ་རག་ས་ཡ་རྔན་པ་བསྐུར་དང་འོ་འདི་རེད་ཡ། འདི་ད་བེད་སྤྱོད་འོར་བཏང་མེད་ཡ། འདི། ཆུན་ཅི་འདི་ཡ་འདི་གཉིས་དྲི་མ་ནི་གཅིག་པར་ད་ར། འདི་ཁྲལ་དུ་དེ་ད་ག་རང་ཆུ་ར་ཨ་ནི། ཅིག་ཡ་མ་འགྲོ་འགྲོ་ན་ཇོ་ལ་ན་ཀླུ་ཁྱིན་འགྲོ་ལེ་ལོ་ད་ཡ་གོ་ནས་ཡང་འགྱུར་རོ་གཏོར་གོ་ན་དེ་དྲི་མ་དཔེ་ཞིམ་པོ་དྲི་མ་ཡ་ཡོད་རྒྱུ་རིང་པོ་དེ་འདུག་ཡ་དྲི་མ་ཡག་པོ་དེ་འདུག་དེ་བས། ད་དེ་ཚོ་ཡང་མིའི་རྔན་པ་སྤྲད་རྒྱུ་ར་གོང་ག་ཚོད་ཡོད་མེད་འགྲོ་ང་ཧ་མ་སི་ད་ར། འོ་འདི་འདི་ནང་ལ་བཞག་འདི་ཁྱིན་འགྲོ་ཡ་ཁ་དུས་ནས། འདི་ཡ་ངའི་ཇོ་ལ་ན་ཡོད་པར་ད་གལ་སྲིད་ང་ཇོ་ལ་ཁྱི་ཡོད་ན་ར་ད་ཇོ་ལ་ཁྱི་མེད་ན་ད་སྐད་ཆ་ལོགས་ཀ་ར་ཡ། ཕློ་ར་ལ་ར་གང་ཟག་མེ་ཏོག་མེ་ཏོག་འགྲོ་ཞིག་ཐོན་ཤ་ཞིག་ནང་ལོགས་ལ། འོ་འདི་རེད་འདི་ཁ་ཚིག་ཕྱི་རྒྱལ་རྔན་པ་སླེབས་རྒྱུ་དེ་ནང་ལོགས་ལ་རག་སོ་ཐུགས་རྗེ་གནང་། འདི་བྱས་ར་ཨ་ནི་མི་ཁ་ཤས་ཡང་ཨེ་འདྲ་འགྲོ་འདུག་ག་རེ། པར་ཕིའུམ་ལ་ཨེ་ལར་ཇི་ཡོད་རྒྱུ་འདུག་ག་རེ། པར་ཕིའུམ་ག་རེ་མི་འདི་པར་ཕིའུམ་བྱུག་ན་མཁྲིས་པ་རྒྱག་མགོ་ན་ཨིན་ཆི་ད་ཡ། ཨ་ནི་ངའི་གྲོགས་མོ་གཅིག་གིས་མོ་ཨེ་འདྲ་རང་ལྟ་ར་ཁོ་ཚོ་ལ་དེ་ཁ་རེ། འཁྲིག་པ་རྒྱག་ཡིན་ཅི་དང་འོ་དེ་ཚོ་ལ་ཨེ་འདྲ་ཨེ་འདྲ་འགྲོ་བ་འདྲ་ད་ཡ་ཁ་རེ། Victoria's Secret འགྲོ་ད་འདི་ད་ཕལ་ཆེར་ཀམ་པ་ནི་ད་འདྲ་མི་འདྲ་འདུག་ཡ། ཞག་རྩི་བྱས་བོ་ཌི་ལོ་ཤན་བྱས་བྱུག་ར། དྲི་མ་ཡོད་ཞིམ་པོ་ཁ་ཡི་ད་ཡ་འོན་ཏེ། ཁ་ཚིང་ང་འོན་ཏེ་དང་ཤོས་ག་དུས་བེད་སྤྱོད་བཏང་ཡིན་ལབ་བ་ཡ། ཀོ་ལེཇ་ག་དུས་ཀོ་ལེཇ་first year second year རུ། ཀོ་ལེཇ་ག་དུས་ན། ཀོ་ལེཇ་དུས་ཚོད་སྐབས་སུ་རེད། ངས་ད་ལྟ་འདི་ཁ་རེ། ང་ལ་འདི་ངའི་བརྙན་ཐུང་ནང་ལོགས་ལ་ཧམ་གོ་ཨེ་ར་སམ་པ་སྐུར་ངའི་གྲོགས་མོ་ཞིག་ལྟ་ཡ། མོ་འོ་དེ་དུས་ཕྱི་རྒྱལ་ཨ་རི་ཁ་རེ་ལེ་ས་སི་འགྲོ་ནས་འགྲོ་གི་རེད། མོ་འོ་དེ་དུས་རྔན་པ་སྐུར་གིར་ད་ང་དང་གྲོགས་མོ་གཞན་པ་ཚོས་ར་ང་ཚོ་ལ། ལིབ་སི་ཊིག་འགྲོ་དང་ཆུའིང་གམ་འགྲོ་དང་འགྲོ་སྐུར་གིར། འོ་དེ་དུས་མོ་ཡི་ཐེངས་མ་གཅིག་ཨིན་ཌི་ཡ་ཝིག་ཊོ་རི་ཡ་སི་ཀི་རེཊ་གི་ཅིག་ཞག་རྩི་སྐུར་ཞིག་ད་ར་ཡ་ལོ་ཤན་རེ་ཤ་ཞག་རྩི་ཞུ་ཡ། དྲི་མ་ཡོད་ཞིམ་པོ་འདུག་འདི་ཡ། ད་ངས་འོ་འདི་བྱས་ནས་ཁ་ཚིང་འདི་ལ་རྒྱ་གར་ལ་ང་ཚོ་ནའི་ཀ་ནང་ལོགས་སེལ་འགྲོ་འདི་ཞིག་ད་ར་སེལ་ནང་ལོགས་ལ་ངས་འདི་ལྟ་ཡིན་པ་ཁ་ས། ཞག་རྩི་འོ་འདི་འདྲ་འགྲོ་ཞིག་ལྟ་ཡིན་ད་སྔོན་མ་དྲི་མ་ཡོད་ཞིམ་པོ་འདུག་ད་འོ་འདི་རྒྱུན་རིང་པོ་ཆུ་མེད་འོ་འདི་རྫོགས་ར་ནི་ཆུ་མེད་ད་ར། སེལ་འགྲོ་འདི་ཞིག་ར་ཨ་བ་རྔམ་ནི་འདི་བྱེད་ཡ་ཕྱིན་པ་སྒོར་མོ་ག་ཚོད་འདུག་ད་ལོ། འདི་སྒོར་མོ་2500་འདུག་ཡ་ཞག་རྩི་འདི། འདི་ཕལ་ཆེར་ང་ལ་ག་ཚོད་ལ་ར་ཡིན་ན། 1000 2500་དང་ང་1000་ངས་1000་འགྲོ་ཅིག་ལ་ཉོས་ཡིན་བསམ་སྟེ། རྔམ་ནི་ད་ཡིན་པ་ད་ང་ཕི་ལེ་ཝར་འདྲ་མི་འདྲ་ལ་ཡང་འདི་ཆགས་སྟ་ར་ཁ་རེ། ག་འདི་ང་རང་སྔོན་མ་རོགས་པ་སྐུར་རྒྱུ་འདི་འོ་འདི་མི་འདུག་འོ་འདི་གཅིག་པོ་གཅིག་རྐྱང་འདི་མི་འདུག་ད་ར། གཞན་པ་ཡིན་འདི་ད་གཞན་པ་ཡིན་འདི་ཡ་མ་ག་དྲི་མ་ཞིམ་པ་ཡོད་ན་ཨེ་འདྲ་རོ་བསམ་སྟ་ར། ད་འོ་འདི་ལ་ས་འདི་ངས་ག་རེ་བདམས་རེད། Ginger Apple Jewel ལ་ཞིག་འདུག་ཡ། ད་མིང་ད་Ginger Apple འགྲོ་ལ་ར་དྲི་མ་ཞིམ་ཉོག་པོ་འགྲོ་ཞིག་མི་འདུག་གཅིག་ང་ཡིན་ད་ར་ཡི་ཤེས། ལེས་ད་ར། ཨེ་འདྲའི་གཅིག་ཐེངས་མ་གཅིག་བྱུགས་ཡིན་ད་ར། ངའི་གྲོགས་མོ་ལ་ག་རེ། གྲོགས་མོ་ལ་སྟོན་པ་ཡ་དྲི་མ། ག་རེ་ལ་ས་འདི་འགྲོ་ལ་ས་ང་ཚོ་མོལ་ད་དེ་མ་ག་རེ། མོལ་ད་དེ་མ་གསང་སྤྱོད་ནང་ལ་འདི་བྱས་ད་ཡ་རུམ་ཕི་རེ་ཤི་ནར་འགྲོ་བྱས་ད་གསང་སྤྱོད་འདི་དྲི་མ་མ་ག་ཡ་ཆེད་དུ་གཅིག་བྱས་ད་ཡ། འོ་འདི་དྲི་མ་འགྲོ་ལ་ས་ཉབ་ཅོར་ཤེས་ས་ཡ། ད་འོ་འདི། འོ་འདི་ར་ད་ཡོད་ཉོབ་སོང་མ་ཇོ་ལོ་བསམ་ས་ར་ཇོ་ལོ་ཡ་ན་འདི་མི་འདུག་ག་རེ་ཨེག་སི་ཅེན་ཇི་མི་འདུག་ཡ་ཇོ་ལོ་ཡ་མི་འདུག་ད། བད་ཁོ་ར་མ་རི་ཊརན་བྱས་འདུག་བད་ཁོ་ར་རི་ཊརན་བྱས་ལ་ཡ། ག་རེ། ཨོབ་ཤན་ཨེ་འདྲ་ཞིག་གལ་སྲིད་ཡ་ངས་འདི་རང་མངགས་ར་ད་ང་ལ་འདི་ག་རང་སླེབས་ར་ཡ། ཡང་མེད་ན་འདི་ལ་ཌེ་མེཇ་ཡོད་རྒྱུ་ཡོད་ན་འདི་ག་རེ། སྐྲག་ཤོག་རེད་པ་རོ་ད་ཁ་བེད་སྐྱོ་རོ་ད་ཨེ་འདྲ་རོ་ཡོད་ན་ཡང་ཇོ་ལོ་འདུག་ད་མིན་སི། ཨོ་གཞན་པ་བྲིས་འདུག་ད་ར། ཡང་མེད་ན་ཡ་ད། ཨེ་འདྲ་ང་རང་གི་ཡ་འདི་མ་མངགས་ནི་གཞན་པ་ཞིག་མངགས་འོང་དེ་ཚབ་འདི་སླེབས་ཡོད་ན། འདི་ཇོ་ཅིག་ལོ་འདུག་འོང་དེ། ག་རེ། ཨོབ་ཤན་གཉིས་མ་ཞིག་མི་འདུག་ཡ། འོ་དེ་གཉིས་དེ་མ་ཞིག་མི་འདུག་ཡ། རེད་ནི་མི་འདུག་ད་དང་པོ་ཐང་རྒྱ་སླེབས་སོ། ཨ་ནི་ག་རེ་ངེད་ཀྱི་འདི་ག་རང་མངགས་རེད། ང་གཞན་པ་དགོས་ནི་ལ་ཡ་མ་ར། འོ་དེ་ནི་གཞན་པ་འདི་ལ་བྱེད་ཐབས་འགྲོ་ཁྱད་མི་འདུག་ཨ་ནི་ཡང་མེད་ན་བད་ཁོ་རང་མར་ལོག་བཤད་མར་ལོག་རི་ཕན་ལེན་འདུག་ད་ར། རི་ཕན་ལེན་ལ་ནི་ཡ་འདི་ག་འདྲེ་ག་འདྲེ་སླེབས་སོ་འོ་དེ་འདྲ་རང་དགོས་འདུག་ཁ་མ་སྤེལ་རྒྱུ་ཡ། ཁ་མ་སྤེལ་ན་ང་དྲི་མ་ག་འདྲ་ནི་མུར་ད་ར། ཨོ་འདི་འདི་ཕྱིན་པ་རང་ཚོ་མ་ཉོས་ལོ་འདི་ལྟ་ཡེ་ཤེས་མི་ཡག་པོ་ལྟ། Victoria's Secret Ginger Apple Jewel ལ་དེ་ཤེས་དྲི་མ་དངོས་གནས་ར་འདི་འགྲོ་འདུག་རོགས་པ་དེ་ལ་ར་གསང་སྤྱོད་མོལ་ག་ཅིག་གསང་སྤྱོད་དྲི་མ་འགྲོ་འདུག་ལ་ར་རུམ་ཕི་རེ་ཤི་ནར་དྲི་མ་འགྲོ་འདུག་ལ་ར་ང་ར་བི་ལྟ་འོ་དེ་རྗེས་ལ་ཡ་དྲི་མ་སྣུམ་ར་འདི་འགྲོ་ཁ་ཅོ་ཆོས་གོ་ར་ཉོབ་སོ་དེ་ནས་ཅེ་ཆུ་མི་ཡ། ད་ན་བསམ་ན་ཞག་ཞག་ན་ནི་འཕྲོ་བརླག་ཕང་འཕྲོ་བརླག་ར་ཡ་སྒོར་མོ་1000་སྤྲད་ར། 2027་བར་དུ་འདུག་ར་ད། ད་རྐང་པ་ལག་པ་ཚང་མ་ཆུ་ཤོག་ཉིན་དེ། ཨེ་འགྲོ་ཕྱིན་ཚོ་ད་རང་ཚོ་འདི་མ་ཉོས་ལོ། གཞན་པ་ཨེ་འདྲ་མིང་འདྲ་མི་འདྲ་འདུག་ད་ཡོད་ཤོས་གཞན་པ་གཅིག་ཉོས་ཤིང་ཏག་ཏག་ཡིན། ཁ་རེ། རི་སོར་འགྲོ། བིཆ་ཨའི་ལེན་འགྲོ་ཁ་ཚར་ཚོར་མང་པོ་ཞིག་འདུག་ད་ང་མིང་ནོར་ཡིན་ན་གང་ཞིག་ད་ཡ། དེ། གཞན་པ་གཅིག Good Girl ཁ་རེ། ཁེ་རོ་ལི་ན། ཁ་ར་ཧེ་རེ་ར་ལ་ཞིག་ཏུ་ཡ་ནིའུ་ཡོག་ལ་འཁྲིད་ཤི་བོ་ཌི་ལོ་ཤན། ད་འདི་ཡ་ཡང་དྲི་མ་ཡོད་ཞིམ་པོ་འདི་ཡ། ད་རང་ཚོ་དྲི་མ་དཔེ་ཞིམ་པོ་འདུག་ཨ་ནི་དྲི་མ་ཡོད་རྒྱུ་རིང་པོ་ཡོད་དེ་འདུག་འདི་བྱུག་ར། གཞན་པ་པར་ཕིམ་བྱུག་ངེས་ལེན། གཞན་པ་པར་ཕིམ་བྱུག་ནི་ལེན་ངེས་འདུག་པར་ཕིམ་ག་ཅིག་དྲི་མ་སེ་ཞིག་ཐོག་ཡ། དྲི་མ་ཨེ་འདྲས་འདི་འདུག་དྲི་མ་འདི་འདྲས་ཡག་པོ་ད་དྲི་མ་སི་ཊོང་ཚོ་འདུག་ད་ཡང་གལ་སྲིད་རང་ཚོ་ཨེ་འདྲས་དྲི་མ་ཤུགས་ཆེན་པོ་ཨེ་འདྲས་དགོས་མེད་ན་མའིལ་ཌི་འདྲ་དགོས་ན་ཡང་འདི་པི་རི་ཕར་མ་བྱེད་ཡ། དྲི་མ་སི་ཊོང་འདུག་དྲི་མ་ཞིམ་པོ་འདུག་དྲི་མ་རྒྱུན་རིང་པོ་དཔེ་དེ་འདུག་ལོང་ལ་སི་ཊིང་དཔེ་འདུག་དེ་དེ། དཔེ་ཡག་པོ་འདུག་ཡ་ད་ཕལ་ཆེར་ད་རེས་ཉལ་ཡ་ཅིག་ཨི་ག་སི་རོ་ཅི་རང་ཡིན་ས་རེད་ད། དྲི་མ་ཞིམ་པོ་འདུག་དེ། ད་དེ། ངས་ཡ་ཉོས་མེད་རྒྱུ་གང་དེ་ཡིན་མེད་ལབ་ར། རང་ཚོ་འདི་ཉོས་མ་རེད། འདི་ཉོས་མ་རེད། ཨ་ནི་ག་འདྲ་སི་དེ། འདི་ཉོས་ཡ་མར་ད་དེ་ཚོ་གསུམ། ད་འདི་ཡང་ཁ་ཤས་ག་བོ་ཡོད་ཀྱི་རེད། ད་ང་ཚོ་ཀོ་ལེཇ་ལ་ཉེ་ལ་ས་སྤུ་གཅིག་ཀ་ཁྲེར་འདི་ལ་ཡ་འདྲ་རོ་ཡིན་ན་ནི་གང་ཤེས་ང་ད་ལྐོག་ནས་འདི་དྲི་མ་འདི་ཡ། འདི་རུམ་ཕྲེ་ཤི་ནར་དྲི་མ་འགྲོ་འདི། འདི་ད་ཁ་ཆེ་ག་ཅི་རུ་ཤི་དུ་ཤི་ན་བཟོ་ཤི་དུ་ཡ། ཡ་ད་རིང་འདི་ག་རང་ཡིན་ས་རེད་ཕལ་ཆེར། ད་རང་ཚོ་ཡ་ཡང་ང་ལ་འདི་ངེད་ལ་ངའི་ཞག་རྩི་ཞག་རྩི་ཨེ་འདྲ་རུ་ཤི་སྟོན་ས་ཡ། གང་ཉོ་བ་རེད་ཅེ་ཅེ་ཅེ་མང་ཁྲལ་ལ་ཤི་ད་ར། ངས་འོན་ལེ་ད་ང་ཡ་ཨེ་འདྲ་ལིང་འགྲོ་འདྲ་འདི་མེད་ད་ར་ཁ་རེ། ཅིག་གི་རྒྱ་གར་ར་ཡི་ཡོད་མེད་འགྲོ་ཧང་མ་སོ། གལ་སྲིད་ར་ཡི་ཡོད་ར་བྱས་ནས་གང་ནས་ཉོ་དགོས་ཡོད་མེད་ར་ད་གོང་ག་ཚོད་ཡོད་མེད་འགྲོ་ཧང་མ་སོ། ཁ་ཅིག་ལ་ན་ངས་ལ་ས། འདི་གང་ཟེ་ནང་ལོགས་ལ་ཡོད། ང་རང་པེ་ཤ་སྤྲད་ཉོ་རྒྱུ་རོ། ང་རང་པེ་ཤ་སྤྲད་ཉོ་རྒྱུ་གཅིག་གི་མེད་ད་ཡ། ང་རང་པེ་ཤ་སྤྲད་ཉོ་འདི་གཅིག་པུ་གཅིག་སྒོར་མོ་1000་ཞིག་སྤྲད་ར། དྲི་མ་སོར་ཁྲལ་མ་ཉོས་རང་ཚོ་ཡ། འདི་རྒྱ་གར་ལ་ར་ཡི་འདུག་ཡ། གཞན་པ་ཚོ་རྒྱ་གར་ལ་ར་ད་ར་གི་ཡོད་རྒྱུ་ད་ར་ག་སྒོར་མོ་ག་ཚོད་གོང་ག་ཚོད་ཡོད་མེད་འགྲོ་ད་ག་བ་ནས་ཉོ་དགོས་ཡོད་མེད་འགྲོ་ཨེ་འདྲ་འགྲོ་ང་ཁག་པོ་ཆགས་མེད། ཁ་ལ་ང་འདི་ཚང་མ་རྔན་པ་རག་རྒྱུ་རོ་ཡ་མེད་ན། ང་རང་གི་འདི་སྒོ་ལ་རྒྱུ་རོ་ཡ་ཨེ་འདྲ་འགྲོ་རེད་ཡ། འོན་ཏེ་ང་གོང་འགྲོ་ད་ག་བ་ནས་ཉོ་དགོས་ཡོད་མེད་འགྲོ་ཁག་པོ་ཆགས་མེད་ཡ། ལགས་སོ། ཨ་ནི་དེ་རིང་འདི་ག་རང་ཡིན། ཨ་ནི་བརྙན་ཐུང་འདི་མཐའ་མ་བར་དུ་ད་ལྟ་བར་དུ་གཟིགས་ཡོད་ན་གཟིགས་བསྡད་ན། Like, share, comment ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་ད་གནང་ཡོད་ཀྱི་རེད་ཕལ་ཆེར་འདི་ག་བར་དུ་ད་ན་ད་ཡ། ལགས་སོ། ཨ་ནི་ལྕགས་པོ་ཆེ། རྗེས་མ་བརྙན་ཐུང་ནང་མཇལ་ཡོང་། བའི།